ད་རང་བཞིན་སྤྲུལ་སྐུ་ཤེས་སྤྲུལ་ལོངས་སྐུ་གྲགས་པ་རང་བཞིན་སྤྲུལ་སྐུ་ཟེར་བའི་ཞིང་ཁམས་དེ་ན། དེ་རྣམ་པ་ལྔ་ཡོད་བསྡད་པ་དེ་ད་ག་རེ་ཟེར་ན། སྔ་མའི་གནས་སུ་སྤང་བྱ་གི་དྲི་མ་རྒྱུད་ལྡན་གྱི་འགྲོ་བ་མེད་པས་དེ་ཤེས་པ་ཡིན་ན་སེམས་ཆོས་སྐུར་འཕོ་ཟིན་པས་ཁྱབ་པའི་ཕྱིར་རོ་ཟེར་དུས་ཙ་ནས། དེ་ལྟ་བུ་གི་ལོངས་སྐུ་ངེས་པ་ལྔ་ལྡན་གྱི་འཁོར་དུ་འཕོས་པ་དང་། ཤེས་སྤྲུལ་ལོངས་སྐུ་གྲགས་པ་རང་བཞིན་སྤྲུལ་སྐུ་འཁོར་དུ་འཕོས་པ་རྣམ་པ་གཉིས་ཀྱི་ནང་ནས་སྔ་མ། ད་ངེས་པ་ལྔ་དང་ལྡན་པའི་འཁོར་དུ་འཕོས་པ་ཡིན་ན་ནི། དེ་སྟོན་འཁོར་དགོངས་པ་གཅིག་པ་གཅིག་ཁོ་ན་ཡིན་དགོས་རེད། དེ་ཡིན་ན་སེམས་ཉིད་སངས་རྒྱས་ཟིན་པས་ཁྱབ་ཀྱི་རེད། སེམས་ཉིད་སངས་རྒྱས་ཟིན་པ་ཡིན་ན་ནི་ར་ཆོས་སྐུ་འཕོ་བ་ཐེབས་ཟིན་པ་ཡིན་པས་ཁྱབ་ཀྱི་ཡོད་པ་ཡིན་ཏེ། དེ་གོ་རྒྱུ་ཡོད་མ་རེད་ཟེར་རྒྱུ་དེ་རེད། ཟིན་པས་ཁྱབ་པའི་ཕྱིར་རོ་གསུངས། ད་ཤེས་སྤྲུལ་ལོངས་སྐུ་གི་ཞིང་ཁམས་དེ་ལ་ཡང་རྣམ་པ་ལྔ་སྟེ། དེ་ག་རེ་ཟེར་ན། ད་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་ཟེར་འདོད་རྒྱུ་དང་། ལྷོ་ཕྱོགས་དཔལ་དང་ལྡན་པའི་ཞིང་ཁམས་ཟེར་འདོད་རྒྱུ་དང་། ནུབ་སྣང་བ་མཐའ་ཡས་བདེ་བ་ཅན་གྱི་ཞིང་ཁམས་ཟེར་འདོད་རྒྱུ། བྱང་དོན་ཡོད་གྲུབ་པར་ཟེར་ནས། ད་ང་རང་ཚོ་གི་ནམ་རྒྱུན་བཤད་སྡོད་རྒྱུ་ཅིག་ཡོད་རེད་བ། དེ་རྣམ་པ་ལྔ་པོ་དེ་ལ་གོ་འདུག་དགོས་ཀྱི་ཡོད་རེད་ཟེར་དགོས་རེད། ད་དེ་ལྔ་པོ་དེ་ལ་གང་རུང་བཤད་འདུག་དགོས་ཀྱི་ཡོད་རེད། རྡོག་རྡོག་དེ་རེད། རྣམ་པ་ལྔ་སྟེ། ད་ཤར་ཕྱོགས་ཞིང་ཁམས་ལ་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཡང་བཤད་ན། མི་བསྐྱོད་པ་བཅོམ་ལྡན། མི་བསྐྱོད་པ་ནི་རྡོ་རྗེ་རིགས་ཀྱི་སྤྲུལ་པའི་གི་ཞལ་མཐོང་ཟེར་རྒྱུ་ཅིག་འོ་ད་དེ་རེད། ལྷོ་ཤར་མངོན་པར་དགའ་བའི་ཞིང་ཁམས་ཟེར་འདུག་གི་ཨེ་མི་ཡོད། ཤར་མངོན་པར་དགའ་བའི་ཞིང་ཁམས་ཟེར་རྒྱུ་ཅིག་དེ། མདོར་ན་དཔལ་ལྡན་རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ་ད་ཁོ་རིགས་ལྔ་ཡོད་ར། རྡོ་རྗེ་སེམས་དཔའ་ཁོ་རང་ལ་ཡང་རིགས་ཆུང་གི་དེ་ནི་རྡོར་སེམས་རྣམ་པ་ལྔ་ཡོད་རེད། དཔེར་ན་དབུས་རྣམ་སྣང་རིགས་ཀྱི་རྡོ་རྗེ་སེམས་དཔའ་སྔོན་པོ་དེ་ལ་བཅོམ་ལྡན་མི་བསྐྱོད་པ་ཟེར་འདུག་རེད། འོ་ད་དེ་ལ་ཡང་ཤར་རྡོ་རྗེ་རིགས་ཀྱི་རྡོ་རྗེ་སེམས་དཔའ་དཀར་པོ། ལྷོ་རིན་ཆེན་རིགས་ཀྱི་རྡོ་རྗེ་སེམས་དཔའ་སེར་པོ། ནུབ་སྣང་མཐའ་རིགས་ཀྱི་རྡོ་རྗེ་སེམས་དཔའ་དམར་པོ། བྱང་དོན་གྲུབ་རིགས་ཀྱི་རྡོ་རྗེ་སེམས་དཔའ་ལྗང་གུ་ཟེར་ནས། རྡོ་རྗེ་སེམས་དཔའ་ཁོ་རང་ལ་དཀར་སེར་དམར་ལྗང་རྣམ་པ་དྲུག་ལྔ། དེ་ནས་ཚངས་པའི་ཚངས་ཆུང་གི་རིགས་ལྔ་ཟེར་ནས་ཡོད་རེད་བ། དེ་སོགས་ཐམས་ཅད་ཡོད་བསྡད་ཟེར་གི་གནས་དེ་ལ། དེ་བཅོམ་ལྡན་རིགས་ཀྱི་ཟེར་ཏེ། ད་དེ་དག་ཐམས་ཅད་ཤར་མངོན་པར་དགའ་བའི་ཞིང་ཁམས་ཟེར་གྱི་ཡོད་རེད། དེ་གི་རྒྱལ་བ་རིགས་ལྔ་ཁོ་རང་རིགས་ལྔ་སངས་རྒྱས་ཚར་བའི་གི་ཆོས་སྐུ་ཐོབ་པ་སྔོན་དུ་སོང་བ་ལ་བརྟེན་ནས། དེ་ནི་བདག་དེ་བདག་རྐྱེན་བྱས་ནས་གཟུགས་སུ་རྣམ་པར་བཞེངས་ཏེ། གདུལ་བྱ་དག་པའི་གི་བྱང་ཆུབ་སེམས་དཔའ་རྐྱང་རྐྱང་འདུ་བྱེད་ཀྱི་སྙིང་པོ་སྣོམ་པའི་གི་དེ་ལོངས་སྐུ་མཚན་ལྡན་རེད་གི་ཡོད་རེད། དེ་འཁོར་ཐམས་ཅད་དེ་སྟོན་འཁོར་དགོངས་པ་གཅིག་པ་སྟོན་པ་ཁོ་རང་ཚོ་གི་ཐུགས་སངས་རྒྱས་ཟིན་པ་ནང་བཞིན་བྱེད་ཀྱི་ཐམས་ཅད་ཚང་མ་སངས་རྒྱས་ཚར། སྒྲིབ་པ་ཐམས་ཅད་སྤངས་ཚར། ཟད་པར་སྤངས་ཚར། དེ་ནས་རྟོགས་བྱ་ཐམས་ཅད་ཟད་པར་རྟོགས་ཚར་སོང་རྒྱུ་འདྲ་པོ། སྤངས་རྟོགས་སངས་རྒྱས་ཀྱི་དགོངས་པ་རྟོགས་མཉམ་ཚར་དུ་དེ་འདྲ་རྐྱང་རྐྱང་ཨེ་རེད་ཟེར་ན་མ་རེད། ས་བཅུ་པོ་གང་རུང་གི་རྟོགས་པ་ཅན་གྱི་བྱང་སེམས་རྐྱང་རྐྱང་རེད་ཟེར་རྒྱུ། འོ་ད་དེ་རེད། དེ་རེད། སྤྲུལ་པའི་ཞལ་གྱི་ཞལ་མཐོང་སོང་། དེ་ཡིན་དུས་བཅོམ་ལྡན་རྡོ་རྗེ་མི་བསྐྱོད་པ། མི་བསྐྱོད་པ་ཟེར་མཁན་དེ་རྡོ་རྗེ་སེམས་དཔའ་སྔོ་ནག་དེ་ལ་ཟེར་འདུག་གི་རེད་གི། དེ་གཙོ་བོ་རེད། རྒྱལ་བ་རིགས་ལྔ་གི་ནང་ནས་གཙོ་བོ་འདྲ་པོ་ཁོ་རང་རེད། དེ་དཔལ་རྡོ་རྗེ་སེམས་དཔའ་དང་ད་རང་སྣང་རིས་མེད་ཀྱི་འཁོར་རྐྱང་རྐྱང་རེད། དེ་ནང་ཐམས་ཅད། དེ་དག་ཐམས་ཅད་ཀྱི་ཞལ་མཐོང་གི་རེད། གསུང་ཐོས་གི་རེད། དེ་གི་གདུལ་བྱ་གྱུར་དགོས་གི་རེད་བསམ། དེ་ལྷོ་ཕྱོགས་ལ་སོང་ན་གཏོང་དགོས་པ་ན་དཔལ་དང་ལྡན་པའི་ཞིང་ཁམས་ཟེར། ལྷོ་ཕྱོགས་དཔལ་དང་ལྡན་པའི་ཞིང་ཁམས་ན་བཅོམ་ལྡན་རིན་ཆེན་འབྱུང་ལྡན་སོང་ནས། བཅོམ་ལྡན་རིན་ཆེན་རིགས་ཀྱི་སྤྲུལ་པའི་ཞལ་འཁོར་དུ་གྱུར་རོ་ཟེར་རྒྱུ་ཅིག་འོ་དེ་དེ་རེད། དེ་ལྟར་བཅོམ་ལྡན་རིན་ཆེན་འབྱུང་ལྡན་ཟེར་རྒྱུ་ཅིག་འདི་ད་ཕྱག་མཚན་ཏོག་གཙོ་བོ་ནོར་བུ་བསྣམས་བསྡད་མཁན་ཅིག་ཡོད་རེད་བ། ད་ནོར་བུ་བསྣམས་བསྡད་པ་ཡིན་པ་གང་ཞིག་ལ། ད་དེ་ལ་ཡང་དེ་ནི་རིགས་ཆུང་གི་སེམས་དཔའ་ནི་ག་ཟེར་གི། རིགས་ཆུང་གི་ཁོ་རང་ཚོམ་བུ་ལྔ་ཟེར་ནས། རིགས་ཆུང་གི་ཚོམ་བུ་ལྔ་ཟེར་འགྲོ་རྒྱུ་ཅིག་དེ་ཡང་རིན་ཆེན་འབྱུང་ལྡན་དེ་ལའང་དབུས་རྣམ་སྣང་རིགས་ཀྱི་རིན་ཆེན་འབྱུང་ལྡན་དེ་ནི་སྔོན་པོ། ཤར་རྡོ་རྗེ་རིགས་ཀྱི་རིན་ཆེན་འབྱུང་ལྡན་དཀར་པོ། ལྷོ་རིན་ཆེན་རིགས་ཀྱི་རིན་ཆེན་འབྱུང་ལྡན་སེར་པོ། ནུབ་སྣང་མཐའ་རིགས་ཀྱི་རིན་ཆེན་འབྱུང་ལྡན་དམར་པོ། བྱང་དོན་གྲུབ་རིགས་ཀྱི་རིན་ཆེན་འབྱུང་ལྡན་དེ་ནི་ལྗང་གུ་ཟེར་ནས། ཡང་རིན་ཆེན་འབྱུང་ལྡན་ཁ་དོག་མི་འདྲ་བ་རྣམ་པ་ལྔ་གི་ཚོམ་བུ་དང་བཅས་པ་ཡོད་བསྡད་ས། འོ་ད་དེ་འཁོར་དུ་དེ་རིང་བཤད་འགྲོ་དུས་དེ་ན་ལ་དཔལ་དང་ལྡན་པའི་ལྷོ་ཕྱོགས་དཔལ་དང་ལྡན་པའི་ཞིང་ཁམས་འམ། ད་བཅོམ་ལྡན་རྡོ་རྗེ་སེམས་དཔའི་ཞིང་ཁམས་སུ་བཤད་ཟེར་ནས་ང་རང་ཚོ་གི་ཡོངས་གྲགས་ལ་བཤད་འདུག་ཅིག་ཅིག་དེ་རེད། བཅོམ་ལྡན་རྡོ་རྗེ་སེམས་དཔའ་རིགས་ལྔ་ཀ་གི་འཁོར་དུ་གྱུར། རིགས་ལྔ་ཀ་གི་ཞལ་མཇལ་གསུང་ཐོས། འོ་དེ་བླ་སློབ་དངོས་སུ་བསྟེན་ཐུབ་འགྲོ་གི་ཡོད་རེད། འོ་དེ་ལྟ་བུ་ཅིག་གི་སྤྲུལ་པའི་ཞལ་དུ་འཁོར་དུ་གྱུར་པ་ར་ཟེར། ཡང་ན་དེ་འདྲ་ཅིག་ཡིན་དགོས་རེད་ཟེར། ད་འདི་སོགས་ཐམས་ཅད་ལ་འགྲེལ་བཤད་ཡང་ནས་ཡང་དུ་ཅིག་བརྗོད་མི་དགོས། འདི་ང་ཚོ་ཧ་གོ་སོང་བ། འདི་སོགས་ཐམས་ཅད་གཞན་དུ་བཤད་པ་ལ་ཡིན་གཅིག་མིན་གཅིག་གི་ས་ཐོབ་ཀྱི་སེམས་དཔའ་ཁོ་ན་ཡིན་དགོས་རེད་མ་གཏོགས། དེ་ཡིན་དག་ཐམས་ཅད་དེ་ད་བཤད་ཐུབ་ཀྱི་ཡོད་མ་རེད་བ། འོ། ད་དམིགས་བསལ་གྱི་བཤད་ཐུབ་ས་ཁེར་རོ་མ་ཡོད་བསྡད་པ་དེ། དེ་ནི་ག་ཟེར་ནུབ་སྣང་བ་མཐའ་ཡས་བདེ་བ་ཅན་གྱི་ཞིང་ཁམས་ཟེར་རྒྱུ་དེ་ཁོ་ན་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་གི་ཆགས་མེད་རིན་པོ་ཆེ་གི་བྱེ་བ་འབུམ་ཕྲག་ཁྲི་ཕྲག་ཞིང་ཁམས་མང་པོ་ཐམས་ཅད་ནང་ན་མཆོག་ཏུ་གྱུར་པ་ཁྱད་པར་དུ་འཕགས་པ་དེ། དེ་ནུབ་བདེ་བ་ཅན་གྱི་ཞིང་ཁམས་ཁོ་ན་ཡིན་ཟེར། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེ་ན་སྐྱེ་བ་ལ་ལས་སླ་པོ་ཡིན་པ་དང་། ཚར་གཅིག་སྐྱེས་ཚར་ནས་ཕྱིར་མི་ལྡོག་པ། དེ་ཁྱད་པར་རྣམ་པ་གཉིས་ཀྱི་སྒོ་ནས། དེ་ནི་ང་རང་ཚོ་སོ་སོ་སྐྱེ་བོ་ཐམས་ཅད་ཀྱི་སྒྲུབ་པ་བྱ་རྒྱུ་གི་ལམ་ཐག་ཉེ་ཤོས། བསྒྲུབས་ན་ད་གི་ལས་གྲུབ་འབྲས་ཆེ་ཤོས་ལས་སླ་ཤོས་དེ་ཞིང་ཁམས་དེ་ལྡང་རྒྱུ་མ་ནོར་བ་དགོས་གསུངས་ནས། ད་རྒྱལ་བ་བཅོམ་ལྡན་ཤཱཀྱ་ཐུབ་པ་གིས་དེ་ནས་འོད་མདོ་ལ་སོགས་པའི་ནང་ནས་ཇི་ལྟར་གསུངས་དགོས་པའི་རྒྱལ་བའི་བཀའ་བཞིན་དུ་དེ་བླ་མའི་ལུང་གི་ནང་ནས་ཡང་ནས་ཡང་དུ་ང་རང་ཚོ་སློབ་སྦྱོང་སྤྲད་མཁན་གྱིས་སྤྲད། ད་ཉན་མཁན་གྱིས་ཉན། ཤེས་མཁན་གྱིས་ཤེས་ཚར་ཚོད་འདྲ་བོ་དེ་རེད་བ། འོ་དེ་སོགས་ཐམས་ཅད་གོ་དོན་གཅིག་པ་རེད་རེད། འཁོར་དུ་གྱུར་སོང་། བློ་དཔག་ཏུ་ལྡན་པ། ད་བྱུང་ལས་ར་སྤྲུལ་པའི་གི་ཞིང་ན་དོན་གྲུབ་རིགས་ཀྱི་སྤྲུལ་པའི་ཞལ་མཐོང་གསུངས་འདུག་ད་ལས་བྱུང་དོན་ཡོད་གྲུབ་པའི་ཞིང་ཁམས་ཟེར་རྒྱུ་དང་ལས་ར་སྤྲུལ་པའི་ཞིང་ཁམས་ཟེར། ད་འཕྲིན་ལས་ཀྱི་གདུལ་བྱ། འཕྲིན་ལས་འདི་སེམས་ཅན་གཞན་དོན་གྱི་འཕྲིན་ལས་འགྲུབ་ས་ཞེས་པའི་འཕྲིན་ལས་ཀྱི་གདུལ་ཞིང་གཙོ་བོ་ཐམས་ཅད་དེ་རྒྱལ་བ་རིགས་ལྔ་གི་ཞིང་ཁམས་ལྔ་གི་ནང་ནས་དེ་གདུལ་ཞིང་ཁྱད་པར་དུ་འཕགས་བཞག་པ་དེ། ད་ལས་ར་སྤྲུལ་པའི་ཞིང་ཟེར་འདུག་རྒྱུ། བཅོམ་ལྡན་རིན་ཆེན་འབྱུང་ལྡན་གྱི་འཁོར་ཟེར་དུས་བཅོམ་ལྡན་རིན་ཆེན་འབྱུང་ལྡན་གྱི་གདུལ་བྱ་གྱུར་པ་ཟེར་འདུག་རྒྱུ་ཅན་དེ་རེད། བྱུང་དོན་ཡོད་གྲུབ་པ་དང་ད་རྗེ་བཙུན་སྒྲོལ་མ། སྒྲོལ་མ་ངོ་མ་དེ་དེ་ན་ཡོད་དེ་རེད་བ། ད་སྒྲོལ་མ་ངོ་མ་འདྲ་བོ་དེ་ཡབ་ཡུམ་གཉིས་པོ་བཞུགས་ས་འདྲ་བོ་དེ་ན་རེད། དེ་གི་འཁོར་དུ་གྱུར་འགྲོ་གི་རེད་གསུངས། བྱུང་ལས་ར་སྤྲུལ་པའི་ཞིང་ན་དོན་གྲུབ་རིགས་ཀྱི་སྤྲུལ་པའི་ཞལ་མཐོང་སོགས། ད་དོན་ཡོད་གྲུབ་པའི་རིག་པ་རིན་ཆེན་འབྱུང་ལྡན་དེ་ལ་ཡང་དེ་ཡང་ཚངས་ཆུང་རྔམ་པ་ལྔ་ལྡན་ཟེར་འདུག་ཅིག་དེ་ཡོད་ཡོད་པ་ཅིག་རེད་གོ། དབུས་རྣམ་པར་སྣང་མཛད་ཀྱི་བཅོམ་ལྡན་རིན་ཆེན་འབྱུང་ལྡན་སྔོན་པོ། ཤར་རྡོ་རྗེ་སེམས་དཔའི་རིགས་ཅན་གྱི་རིན་ཆེན་འབྱུང་ལྡན་དེ་ནི་དཀར་པོ། ལྷོ་དོན་ཡོད་དཀར་ཟེར་ག་ལྷོ་དཔག་ཏུ་ལྡན་པའི་ཞིང་ཁམས་ལ་རིན་ཆེན་འབྱུང་ལྡན་གྱི་དེ་ནི་རིགས་ཅན་གྱུར་པ་སེར་པོ། བྱང་དོན་གྲུབ་རིགས་ཀྱི་རིགས་ཅན་དེ་ནི་ལྗང་ཁུ་ལ་སོགས་པ། འོ་ད་དེ་སོགས་ཐམས་ཅད་ཚངས་ཆུང་དེ་འདྲའི་གི་ལྔ་པོ་ཐམས་ཅད་ཚང་མ་ཅིག་ཞལ་མཇལ་རྒྱུ་དང་གསུང་ཐོས་རྒྱུ་དང་དེ་འདྲའི་གི་སྟོན་འཁོར་དངོས་སུ་བསྟན་ཐུབ་མཁན་གྱི་སྐུ་དངོས་ཀྱི་གདུལ་བྱ་གྱུར་འགྲོ་གི་རེད་གསུངས། སྤྲུལ་པའི་འཁོར་དུ་གྱུར་པ་གསུངས། དེ་དབུས་ཕྱོགས་སྟུག་པོ་བཀོད་པའི་ཞིང་ཟེར་འདུག་རྒྱུ་ཅན། ཡང་ན་དབུས་རྣམ་པར་སྣང་མཛད་ཀྱི་ཞིང་ཟེར་འདུག་རྒྱུ་འདྲ་པོ། འོ་ད་དེ་ནི་ཐམས་ཅད་གཅིག་པ་རེད། དབུས་རྣམ་པར་སྣང་མཛད་ཟེར་རྒྱུ་དང་དབུས་སྟུག་པོ་བཀོད་པའི་ཞིང་ཟེར་འདུག་རྒྱུ་ཐམས་ཅད་དེ་དེ་མིང་མི་འདྲ་བ་ཙམ་རེད་མ་གཏོགས་གྱུར་པའི་གི་དོན་དག་བབ་ས་གཅིག་པ་རེད། དེ་རེད། དེ་ན་ལ་བཅོམ་ལྡན་འདས་རྒྱལ་བ་རིགས་ལྔ་གི་ནང་ནས་ད་གཙོ་བོ་ཆོས་སྐུ་རྣམ་པར་སྣང་མཛད་ཟེར་རྒྱུ་དེ་དེ་ན་བཞུགས་བསྡད་ཡོད་རེད་བ། ཆོས་སྐུ་རྣམ་པར་སྣང་མཛད་ཁོ་རང་ལ་ཡང་ད་རིགས་ཅན་གྱི་ཚོམ་བུ་རྣམ་པ་ལྔ་ཚང་ཟེར་མདོར་བསྡུས་ཙ་ནས། དབུས་རྣམ་སྣང་རིགས་ཀྱི་བཅོམ་ལྡན་རྡོ་རྗེ་སེམས་དཔའ་ཡང་སྔོན་པོ། ཤར་རྡོ་རྗེ་རིགས་ཀྱི་བཅོམ་ལྡན་འདས་རྣམ་པར་སྣང་མཛད་དེ་དཀར་པོ། ལྷོ་རིན་ཆེན་འབྱུང་ལྡན་གྱི་རིགས་ཅན་གྱུར་པའི་གི་རྣམ་པར་སྣང་མཛད་སེར་པོ། ནུབ་སྣང་བ་མཐའ་ཡས་ཀྱི་རིགས་ཅན་གྱུར་པའི་གི་རྣམ་པར་སྣང་མཛད་དམར་པོ། བྱང་དོན་གྲུབ་རིགས་ཅན་གྱི་གྱུར་པའི་གི་རྣམ་པར་སྣང་མཛད་ཡང་དེ་ནི་ག་རེ་ཟེར་དགོས་རེད། ལྗང་ཁུ་སྟེ། དེ་རྣམ་པ་ལྔ་ཚང་དུ་གྱུར་པ་དེ་འདྲའི་གི་འཁོར་དུ་བཤད་ནས། དེ་ལྔ་པོ་གི་ཞལ་མཇལ་བ་དང་གསུང་ཐོས་པ་གྱུར་པའི་དེ་འདྲའི་གི་སྐུ་དངོས་ཀྱི་གདུལ་བྱ་གྱུར་འགྲོ་གི་རེད་ཟེར། འོ་ད་ས་བཅུ་པོ་ཀུན་རིག་གི་རྟོགས་པ་ཐོབ་ཚར་དུས་དེ་ན་གང་ན་སྐྱེ་བ་སྐྱེ་བ་ལེན་དྲན་ན་ད་རང་དབང་རེད་གོ། དེ་དཔེར་ན་བདེ་བ་ཅན་གྱི་ཞིང་ཁམས་ནས་ས་ཐོབ་ཀྱི་རྟོགས་པ་ར་སྐྱེས་ཚར་དུས་ཙམ་ནས་སྔ་རོ། དེ་ནས་ག་རེ་ཟེར་བཅོམ་ལྡན་རིགས་ལྔའི་ཞིང་ཁམས་དེ་སོགས་ཐམས་ཅད་ལ་འགྲོ་ནས་རྣམ་པར་སྣང་མཛད་ཞིང་ཁམས་ར་ཆོས་ཞུ། དབང་བསྐུར་ལ་དབང་བསྐུར་བརྗོད་ཉན་དེ་སོགས་ཐམས་ཅད་བྱེད། མཆོད་པ་བསམ་གྱིས་མི་ཁྱབ་པ་ཡར་མཉེས་པ་བྱས་ནས་ཕྱི་རོ་ཚུར་ལོག་ནས་བདེ་བ་ཅན་སླེབས་ཀྱི་རེད་ཟེར་འདྲ་བོ། དེ་ཡང་འགྲོ་འདི་ན་སང་ཉིན་སྔ་རོ་རིན་ཆེན་འབྱུང་ལྡན་གྱི་ཞིང་ཁམས་ལ་བཅོམ་ལྡན་རིན་ཆེན་འབྱུང་ལྡན་ལ་སོགས་པའི་འཁོར་དུ་ལ་ཆོས་ཉན། དབང་བསྐུར་བརྗོད་བཤད་ལ་སོགས་པ་ཐམས་ཅད་ཚར་དུས་ནས་དགོང་མོ་དཀའ་ཚེགས་མེད་པར་བདེ་བ་ཅན་ནས་ཚུར་ལོག་ཐུབ་ཀྱི་རེད་ཟེར་འདྲ་བོ། ཨོ་ད་དེ་འདྲའི་རེ་བ་ས་ཐོབ་པའི་འཕགས་པ་རེད་ཚར་ནས་བཟུང་སྟེ་ཁྱད་པར་དུ་སྒོམ་ལམ་རྟོགས་པ་མཐོན་པོ་ལ་གཤེགས་ཚར་བའི་གི་འཕགས་པ་དེ་སོགས་ཐམས་ཅད་རེད་ཚར་དུས་དེ་རྒྱལ་བ་རིགས་ལྔ་གང་འདི་གི་འཁོར་དུ་འགྱུར་འགྲོ་སོང་ན་ཚང་མ་ཞུ་ཆོག་ཆོག་སང་ཉིན་ཆོས་ཉན་ཁ་ག་ན་འགྲོ་དྲན་ན་དེ་ན་འགྲོ་འགྲོ་ཆོག་ཆོག་ག་ཚོད་དེ་ན་བསྡད་དགོས་བསམ་ནའང་བསྡད་ཆོག་ཆོག་དེ་རང་དབང་ཐོབ་ཚར་རེད། ད་ཐོབ་པ་གསུམ་གི་ནང་ནས་རང་དབང་ཟེར་རྒྱུ་སྐྱེ་བ་ལ་རང་དབང་ཐོབ་པ་དང་འགྲོ་འོང་ལ་རང་དབང་ཐོབ་པ་རེད་ཚར་རེད་བ། སྤྲུལ་པ་རྐྱང་རྐྱང་གི་སྒོ་ནས་སྤྲུལ་པ་ལ་མངའ་དབང་རྒྱུ་ཟག་མེད་ཀྱི་སྤྲུལ་པའི་གི་འཁོར་དེ་རྫུ་འཕྲུལ་དང་སྤྲུལ་པ་ཟེར་འགྲོ་རྒྱུ་དེའི་སྟོབས་ཀྱི་སྒོ་ནས་དེ་ནས་དེ་ན་རྒྱལ་བ་རིགས་ལྔ་ག་ས་ག་ལ་འགྲོ་ཐུབ་རེད། ས་ཐོབ་ཚར་དུས། ཁྱད་པར་དུ་སྒོམ་ལམ་རྟོགས་པ་མཐོན་པོར་གཤེགས་ཚར་དུས་དེ་དེ་སོགས་ཐམས་ཅད་ག་རེ་གི་སྐུ་མདུན་ལ་འགྲོ་ག་འདི་གི་ཆོས་ཉན་དགོས་བསམ་ན་མདོར་ན་ད་གིན་གོང་ནས་བཤད་ཚར་སོང་། ས་དང་པོ་ཐོབ་ཚར་ནས་བཟུང་སྟེ་ལ། དུས་གཅིག་གི་ནང་ལོགས་ལ་ཡང་དེ་ནས་ཡི་དམ་བརྒྱ་ཡི་ཞལ་གཟིགས། ཡི་དམ་བརྒྱ་ཡི་མདུན་ནས་ཆོས་ཉན། ཡི་དམ་བརྒྱ་ཡི་མདུན་ནས་དེ་ནས་ཞལ་མཇལ་བ་གསུང་ཐོས་པ་ཐམས་ཅད་བྱེད་ཐུབ་ཀྱི་རེད་ཟེར་རྒྱུ་བྱས། དེ་ས་གཉིས་པའི་རྟོགས་པ་ཐོབ་འདི་བཟུང་ནས་ཡི་དམ་སྟོང་ཁྲི་འབུམ་བྱེ་བ་ཟེར་ནས་ཨོ་ད་དེ་འདྲས་བྱས་ནས་དེ་གྲངས་མེད་ཀྱི་བར་དུ་ཡ་མཐའ་ཡས་པ་མུ་མེད་པའི་ཚུལ་དུ་བྱས་ནས་དེ་ནས་དཔལ་ལྡན་ཟླ་བ་གྲགས་པ་མགོན་པོ་ཀླུ་སྒྲུབ། ཡ་ཨོ་དེ་བཞིན་དུ་ཨཱརྱ་དེ་བ། ཨོ་དེ་དཔེ་དེ་བཞིན་དུ་མགོན་པོ་བྱམས་པ་ལ་སོགས་པ་ཐོགས་མེད་ལ་སོགས་པ་ཐམས་ཅད་མཚུངས་པ་གི་ས་ཡི་ཡོན་ཏན་བརྗོད་ས་ད་མདོ་རྒྱུད་གཉིས་ཀ་ཐུན་མོང་རེད། དེ་ནང་ཐམས་ཅད་ཚང་མ་འདྲ་འདྲ་རེད། དེ་ནང་ནས་བཤད་འདུག་རྒྱུ་ཅིག་དོན་དག་དེ་རེད། དེ་འདྲ་ཞིང་ཁམས་རྣམ་པ་བཞི་ཟེར་རྒྱུ་ཅིག་དེ་ད་དེ་རེད། ཤར་རྡོ་རྗེ་སེམས་དཔའི་ཞིང་ཁམས། ལྷོ་རིན་ཆེན་འབྱུང་ལྡན་གྱི་ཞིང་ཁམས། བྱང་དོན་ཡོད་གྲུབ་པའི་ཞིང་ཁམས། དབུས་རྣམ་པར་སྣང་མཛད་ཀྱི་ཞིང་ཁམས། དེ་རྣམ་པ་བཞི་པོ་དེ་ལ། དེ་ནས་ཤེས་གསུང་མཁན་དེ་སོགས་ཐམས་ཅད་ནི་ས་བཅུ་ཐོབ་པའི་གི་ད་ས་བཅུ་ཅི་རིགས་ཐོབ་པའི་གི་འཕགས་པ་ཁོ་ན་ཡིན་དགོས་ཀྱི་རེད་ཟེར་རྒྱུ། འོ་ད་དེ་རེད། དེ་ནང་སྐྱེ་བ་ལེན་ཚར་ནས་བཟུང་དེ་ལ་སེམས་ཉིད་སངས་ནས་རྒྱས་མ་ཚར་མཁན། ས་བཅུ་པོ་ཅི་རིགས་ཀྱི་རྟོགས་པ་ཐོབ་པའི་རྒྱུ་མཚན་ལ་བརྟེན་ནས་དེ་སོགས་ཐམས་ཅད་ཀྱི་འཁོར་དུ་ཤེས་ཞིང་ཁམས་དེ་སོགས་ཤེས་ཚར་མཁན་ཐམས་ཅད་དེ་སོགས་ལ། ད་མཚན་གཞི་ཞོག་ཟེར་ན། འབྲིང་ལོངས་སྐུ་གི་འཕོ་བ་ཐེབས་ཚར་མཁན་ཞོག་ཟེར་ན། འོ་ད་དེ་སོགས་རེད་ཟེར་ནས་དེ་བཞག་དགོས་ཀྱི་ཞིག་འོ་ད་དེ་རེད། འཁོར་དུ་གྱུར་པ་སྟེ་གསུངས། ཞིང་ཁམས་འདི་བཞི་གང་རུང་ལ་སྐྱེ་ཞིང་འཕོ་བར་བྱེད་པ་ལ་ཐེག་ཆེན་མཐོང་སྤང་ཟད་པ་སྤངས་ཟིན་པའི་གི་འཕགས་པ་ཤ་སྟག་མ་གཏོགས་དེ་སོ་སྐྱེ་རང་མཚན་པ་སྐྱེ་བར་མི་ནུས་པར་གསུངས་པས། ལན་གཅིག་འཕོས་ཟིན་ནས་སླར་འཁོར་བ་ལས་ལན་འཁོར་བར་ལས་ཉོན་གྱིས་ཕྱིར་མི་ལྡོག་པས་ཁྱབ་བོ་གསུངས་རྒྱུ། འོ་ད་དེ་རེད། མདོར་ན་ག་ནས་གསུངས་འདུག་ཟེར་ན། མདོ། དེ་ནི་ཐེག་པ་ཆེན་པོའི་གི་མདོ་དང་རྒྱུད་སྡེ་ཡོངས་རྫོགས་ནས་གསུངས་ག་ལ་དེ་གཅིག་པ་རེད་ཀྱང་། མདོ་རྒྱུད་གཉིས་ཀྱི་གསུང་ལུགས་ཁྱད་པར་དེ་འདྲ་ཙམ་ཡོད་ནི་མ་རེད། རྒྱས་འབྲིང་བསྡུས་གསུམ་གྱི་ཁྱད་པར་འདྲ་ཡོད་ན་མ་གཏོགས་དོན་དག་གཅིག་པ་རེད། ཞིང་ཁམས་དེ་བཞི་པོ་ལ་སྐྱེ་བ་ཞེས་པ་ལ་ཡིན་གཅིག་མིན་གཅིག་མཐོང་སྤང་ཟད་པར་སྤངས་ནས་མཐོང་ལམ་པ་ཐོབ་ཚར་མཁན་གཅིག་གི། ཐེག་ཆེན་མཐོང་ལམ་ས་དང་པོ་ཐོབ་ཚར་མཁན་ཡན་ཆོད། དེ་ནི་སྒོམ་སྤང་ཡིན་གཅིག་མིན་གཅིག་སྤང་དགོས་ཚར་དགོས་པའི་གི་ཁྱད་པར་ཡོད་ནི་མ་རེད་ཟེར། སྤང་ཀྱང་ཆོག་ལ་མ་སྤང་ཀྱང་ཆོག་ལ། མདོར་ན་སྒོམ་སྤང་ས་གཉིས་པའི་གི་སྤང་བྱ་སྤངས་ན་ནི་ཡི་དམ་སྟོང་ཕྲག་གཅིག་གི་དེ་ནི་གདུལ་བྱ་གྱུར་འགྲོ་གི་ཡོད་རེད། ས་གཉིས་པའི་གི་སྒོམ་སྤང་སྤངས་ཚར་ནས་གསུམ་པ་ཐོབ་དེ་ཡོད་ན་ནི་འདི་གི་ལོངས་སྐུ་ཁྲི་ཕྲག་གཅིག་གི་དེ་ནི་གདུལ་བྱ་གྱུར་འགྲོ་གི་ཡོད་རེད། དེ་ལྟ་བུའི་གི་རིགས་ཀྱི་སྤངས་ནས་དེ་ནི་རིགས་པས་དཔག་པ་བྱས་ནས་དེ་ཡར་འགྲོ་དགོས་ཀྱི་རེད་ཟེར། སྤངས་ཟིན་པའི་འཕགས་པ་ཤ་སྟག་མ་གཏོགས་སོ་སོ་སྐྱེ་བོ་ང་རང་ཚོ་ལྟ་བུ་ཅན་གྱི་སྡིག་ཅན་གྱི་གང་ཟག་མཐོང་སྤང་རྩ་ནས་མ་སྤངས་པ། མཐོང་ལམ་ས་དང་པོའི་རྟོགས་པ་རྩ་ནས་མ་སྐྱེས་པའི་གི་དེ་ནི་འཆིང་བ་ཀུན་ལྡན་གྱི་ང་རང་ཚོ་ལྟ་བུ་ཅན་གྱིས་འོ་ད་དེ་ན་སྐྱེ་བ་ལེན་ཐུབ་དགོས་རེད་ཟེར་ན་དེ་རྩ་ནས་སྐྱེ་ཐབས་ཡོད་ནི་མ་རེད། སྐྱེ་ཐུབ་ཀྱི་མ་རེད་བསམ། དེ་སྐྱེ་མི་ཐུབ་པའི་རྒྱུ་མཚན་དེ་ལ་བརྟེན་དེ་ན་ཚར་གཅིག་སྐྱེས་ཚར་ནས་བཟུང་དེ་ལ་དེ་འཁོར་གསུམ་འཁོར་བ་ལ་ཐོབ་མི་ཤེས་པའི་ཆགས་ཀྱི་རེད། གང་ཟེར་ཐར་པ་ཐོབ་ཟིན་པའི་ཆགས་ཀྱི་རེད། ཐར་པ་ཐོབ་ཟིན་པའི་ཆགས་པའི་རྒྱུ་མཚན་ག་རེ། ཐར་པ་ཐོབ་ནས་མཐོང་སྤང་ཐམས་ཅད་སྤངས། འཁོར་བ་ལ་སྐྱེ་རྒྱུ་གྱུར་པའི་ལས་ཉོན་ཐམས་ཅད་དེ་མཐོང་སྤང་རེད། དེ་སྤངས་ཚར་ནས་ཐར་པ་ཐོབ་སྟེ་ས་དང་པོའི་རྟོགས་པ་ཐོབ་ཚར་མཁན་ཐ་མ་དེ་ཡིན་དགོས་ཀྱི་རེད་བ་ཟེར། དེ་ཡིན་ཚར་དུས་དེ་འཁོར་གསུམ་འཁོར་བ་ལ་མི་སྐྱེ་མི་དགོས། ལས་ཉོན་སྟོབས་ཀྱིས་མ་སྐྱེ་སྐྱེ་བ་མི་ལེན་པ་བརྒྱ་ཆ་100་རེད། དེ་བསམ་བཞིན་དུ་སེམས་ཅན་གཞན་དག་འདྲེན་སྟོན་བྱེད་པའི་ཆེད་དུ་ལ་དེ་སྤྲུལ་པའི་སྐུ་སྤྲུལ་པ་བྱས་ནས་དེ་ཕེབས་ཆོག་གི་རེད། སྤྲུལ་སྐུ་མང་པོ་ཕེབས་ཀྱི་རེད། སྤྲུལ་སྐུ་ཡིན་ནས་བཟུང་སྟེ་ཡ་གི་གི་ཡང་རྒྱལ་བ་སྐུ་གསུམ་གྱི་ནང་ཚན་གྱུར་པའི་སྤྲུལ་སྐུ་ཡིན་པས་ཁྱབ་ཀྱི་མ་རེད། རྒྱལ་བ་སྐུ་གསུམ་གྱི་ནང་ཚན་གྱུར་པའི་སྤྲུལ་སྐུ་ཡིན་ནས་བཟུང་སྟེ་ཆོས་སྐུ་འཕོ་བ་ཐེབས་ཚར་མཁན་གྱི་སངས་རྒྱས་ཟིན་པ་ཤ་སྟག་ཡིན་དགོས་ཀྱི་རེད་བ། སྤྱིར་བཏང་སྤྲུལ་སྐུ་ཡིན་ན་དེ་སངས་རྒྱས་ཟིན་པའི་ཆགས་ཀྱི་རེད། དེ་ཆགས་ཀྱི་མ་རེད་བ། མཐོང་ལམ་འཕགས་པ་གང་ཟག་ཐམས་ཅད་སྤྲུལ་པ་ཞིག་ཕེབས་ཀྱི་རེད། སྒོམ་ལམ་འཕགས་པ་ཐམས་ཅད་ཕེབས་ཀྱི་རེད། དེ་ནང་གི་དགྲ་བཅོམ་པ་ཐམས་ཅད་འོ་དེ་ནི་སྤྲུལ་པ་ལ་མངའ་དབང་འབྱོར་འགྲོ་གི་རེད། དེ་མི་དགོས་རྒྱུ་དུ་གཅིག་ཁམས་གསུམ་ལས་ཡོངས་སུ་མ་འདས་པའི་གི་ཁམས་གསུམ་གྱི་ཁམས་འོག་མ་འདོད་ཁམས་ཀྱི་སེམས་ལས་འདའ་ཞིང་གཟུགས་ཁམས་པའི་གི་ད་ཉེར་བསྡོགས་མི་ལྕོགས་མེད་པའི་རྟོགས་པ་ཙམ་གྱིས་ནི་འགྲོ་ཐུབ་ཀྱི་མ་རེད་མ་གཏོགས། བསམ་གཏན་དང་པོའི་གི་དངོས་གཞི་གི་སེམས་ཐོབ་པ་ཚུན་ཆད་བཟུང་སྤྲུལ་སེམས་ལ་མངའ་དབང་འབྱོར། ཁྱད་པར་དུ་བསམ་གཏན་བཞི་པའི་གི་དངོས་གཞི་སེམས་ཐོབ་བསྡད་པ་ཁམས་གསུམ་གྱི་ནང་ཚན་གྱུར་པའི་གི་གཟུགས་ཁམས་པའི་གི་སེམས་ཀྱི་རེད་གོ། དེ་ཟག་མེད་ཀྱི་འཕགས་པའི་ཟག་མེད་ཀྱི་ཡེ་ཤེས་སུ་བཤད་ས་ཅི་ཡོད་མ་རེད། ཟག་བཅས་འཁོར་བའི་གི་སེམས་རེད། དེ་འཁོར་བའི་གི་སེམས་ཀྱི་འཁོར་གསུམ་འཁོར་བ་ལ་ཁམས་གསུམ་ཡོད་པའི་ནང་འདོད་ཁམས་ཀྱི་སེམས་ལས་འདས་ཀྱི་གཟུགས་ཁམས་ཀྱི་དངོས་གཞི་གི་སེམས། དངོས་གཞི་སེམས་ཐམས་ཅད་ནི་ཡག་ཤོས་དེ། ད་གི་བསམ་གཏན་བཞི་པའི་དངོས་གཞི་སེམས་དེ་ལྟ་བུ་གྱི་ཐོབ་ཚར་མཁན་ཐམས་ཅད་ལ་ཡང་ད་ཁམས་གོང་མ་གི་གཟུགས་མེད་ཁམས་ལ་ཡར་སྤྲུལ་པ་ཞིག་འགྲོ་མི་ཐུབ་རེད་མ་གཏོགས། གཟུགས་ཁམས་གནས་རིས་རྣམ་པ་17་མན་ཆོད་ག་ན་སོང་བསྡད་ན་ཡང་དེ་ནི་སྤྲུལ་པ་བྱས་ནས་འགྲོ་ནི་ཆོག་གི་ཡོད་རེད། སྐྱེ་བ་ལས་འདྲ་མི་འདྲ་སྤྲུལ་པ་བྱས་ནས་རེད། ད་སྤྲུལ་པ་བྱས་པ་ཙམ་ལས་དེ་ཅིག་ད་ཧ་ལས་རྒྱུ་གལ་ཆེ་རྒྱུ་གང་ཡོད་མ་རེད། སྤྲུལ་པ་ལ་མངའ་དབང་འབྱོར་བའི་བདུད་སྲིན་འདྲེ་བོ་ཅིག་འདྲེ་དང་བདུད་དང་རྒྱལ་འགོང་གནོད་སྦྱིན་གྱི་རིགས་འོ་ད་མ་མོ་ཐེ་རང་དེ་སོགས་ཐམས་ཅད་ལ་སྤྲུལ་སེམས་ལ་མངའ་དབང་འབྱོར་ཚར་ནས་དེ་སྤྲུལ་པ་བྱས་རྫུ་འཕྲུལ་བྱས་སྣ་ཚོགས་བྱས་སྲོག་གཅོད་དབུགས་ལེན་གྱི་ལས་བྱེད་ཡག་གི་ཆེད་དུ་ལ་སྤྲུལ་པ་བྱས། མངོན་ཤེས་དང་རྫུ་འཕྲུལ་མཐའ་ཙམ་ཡོད་པ་ཡོད་རེད་དེ། སེམས་ཅན་སྲོག་གཅོད་དབུགས་ལེན་ལ་སོགས་པ་གནོད་འཚེ་བྱེད་པའི་ལས་ལ་རྐྱང་རྐྱང་བེད་སྤྱོད་གཏོང་འགྲོ་དེ་འདྲེ་འབྱུང་པོ་བསམ་གྱིས་མི་ཁྱབ་པ་ཡོད་རེད་བ། དེ་སོགས་ཐམས་ཅད་བསམ་བཞིན་དུ་དེ་ལས་འདས་ཀྱི་ལས་བཟང་པོ་ཆེད་དུ་བསམ་བཞིན་དུ་སྤྲུལ་མཁན་སྤྲུལ་སྐུ་རེད། ལས་ངན་པ་བཟོ་བའི་ཆེད་དུ་བསམ་བཞིན་དུ་སྤྲུལ་པ་བྱེད་པའི་བདུད་འདྲེ་སྲིན་ལ་སོགས་པ་དེ་འདྲའི་གི་བདུད་ཀྱི་སྤྲུལ་པ་ལ་སོགས་པ་མང་པོ་ཡོད་དུ་རེད། འོ་དེ་འདྲ་ཡིན་དུས་ཙང་ནས་མདོར་ན་ས་ཐོབ་པའི་གི་འཕགས་པ་དེ་སོགས་ཐམས་ཅད་ཡིན་ཚར་ནས་བཟུང་སྟེ་འཁོར་གསུམ་འཁོར་བ་ཕྱིར་མི་ལྡོག་པའི་ཆ་གི་རེད། ཐར་པ་ཐོབ་ཟིན་པའི་གི་དེ་ནི་འཁོར་བ་སྐྱེ་རྒྱུར་གྱུར་པའི་གི་ལས་ཉོན་གྱི་སྡིག་པ་དང་སྒྲིབ་པ་ཅི་ཡིན་ཟེར་ན་དེ་ཐམས་ཅད་མཐོང་སྤང་རེད། དེ་མཐོང་སྤང་སྤངས་ཚར་དུས་དེ་བཞིན་མཐོང་སྤང་ཟད་པ་སྤངས་ཚར་དུས་ཐར་པ་ཐོབ་ཚར་བ་ཡིན་དུས་འཁོར་གསུམ་འཁོར་བ་ལ་མར་རང་དབང་མེད་པར་འཁྱམ་དགོས་ཀྱི་མ་རེད། གཞན་དབང་དུ་བསམ་བཞིན་དུ་སྤྲུལ་པ་ནི་བྱེད་ཆོག་གི་རེད་ཟེར། དེ་བྱེད་དུ་མི་བྱེད་ལ་རང་རང་སོ་སོ་རང་དབང་རེད་རེད། མི་ལྡོག་པས་ཁྱབ་བོ་གསུངས། ད་དེ་བཞི་པོ་གིས་དེ་ནི་གོ་བ་དེ་ལེན་སོང་ཨ། ད་ཡ་དབུས་རྣམ་པར་སྣང་མཛད་སྟུག་པོ་བཀོད་པའི་ཞིང་ཁམས། ཤར་མངོན་པར་དགའ་བའི་ཞིང་ཁམས། བྱང་དོན་གྲུབ་རིགས་ཀྱི་ཞིང་ཁམས་དེ། ཞིང་ཁམས་དེ་བཞི་པོ་ཐམས་ཅད་ལ་ནི། མདོར་ན་ས་ཐོབ་པའི་འཕགས་པ་མ་གཏོགས་གྱུར་པའི་གཞན་དག་སྐྱེ་བ་ལེན་ཐུབ་ཀྱི་མ་རེད། དེ་དག་ཐམས་ཅད་ཀྱི་འཁོར་དུ་སྐུ་དངོས་ཀྱི་གདུལ་བྱ་གྱུར་པ་དང་ཞལ་མཇལ་བ་གསུང་ཐོས་པ་དེ་སོགས་ཐམས་ཅད་དེ་ཡིན་གཅིག་མིན་གཅིག་གིས་ད་འབྲིང་ལོངས་སྐུའི་འཕོ་བ་ཟེར་རྒྱུ་འཕོ་བ་ཐེབས་ཟིན་པ་དེ་སོགས་ལ་གོ་དགོས་ཀྱི་རེད་ཟེར་གཅིག་གི། དེ་ཡིན་ནས་བཟུང་དེ་ལ་ད་ས་ཐོབ་འཕགས་པ་ཡིན་པས་ཁྱབ་ཀྱི་རེད་ཟེར་རྒྱུ་དེ་རེད། ད་ད་གིན་གོང་ནས་བཤད་ཚར་སོང་བ་གཅིག་ཡང་ན་ལོངས་སྐུ་འབྲིང་ལོངས་སྐུའི་འཕོ་བ་ཐེབས་པའམ་ལོངས་སྐུའི་གདུལ་བྱ་གྱུར་པའམ་ལོངས་སྐུའི་ཞིང་ཁམས་ལ་སྐྱེ་བ་ཡིན་ན་ས་ཐོབ་འཕགས་པ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན། འོ་ད་དེ་ཁྱབ་ཀྱི་མ་རེད། མི་གསལ་བ་གཅིག་ཡོད་རེད། དེ་མི་གསལ་བ་གཅིག་དེ་སུ་རེད་དགོས་ཟེར་ན། ལོངས་སྐུ་ཚད་ལྡན། ཆོས་སྐུ་སྣང་བ་མཐའ་ཡས་ཀྱི་འཁོར་དང་ཞིང་ཁམས་བདེ་བ་ཅན་ལ་སྐྱེས་བཞག་པའི་གང་ཟག་ཆོས་སྤོང་མཚམས་མེད་བྱས་པའི་སྡིག་པ་ནི་དག་ཞིང་། གཞན་གྱི་སྡིག་སྒྲིབ་ནི་དཔེ་མ་སྲིད་པའི་སྡིག་ཅན་གྱི་གང་ཟག་ཡིན་ན་ཡང་བདེ་བ་ཅན་ལ་སྐྱེས་པའི་རྒྱུ་བཞི་ཉམས་སུ་བླངས་པ་ལ་བརྟེན་ནས་དེ་ན་སྐྱེས་བསྡད་པའི་སྡིག་ཅན་མང་པོ་ཡོད་རེད། སྡིག་ཅན་དེ་སོགས་ཡིན་ན་ཡང་། ད་སྤྱིར་བཏང་ཡོད་རེད། བདེ་བ་ཅན་ལ་སྐྱེ་བ་ཞེས་པ་ལ་བཙན་ཐབས་སུ་གཞན་གྱི་མགོ་ནས་ཡར་འཕོས་སོང་བ། རང་ཉིད་སྐྱེ་བའི་གི་སྨོན་ལམ་གྱི་རྒྱུ་སྦྱོང་མ་ཐུབ་པ། འདུན་པ་གི་རྒྱུ་སྦྱོང་མ་ཐུབ་པ། དེ་སོགས་ཐམས་ཅད་ལ་དེ་ནས་ལོ་རབས་500་ཡི་བར་དག་དང་ནང་དུ་བདེ་གཤེགས་ལོངས་སྤྱོད་དེ་སངས་རྒྱས་གསུངས་ནས་ཐོས་ན་ཡང་སངས་རྒྱས་ཞལ་མཇལ་ཤེས་པའི་ཕྱིར་དེ་འདྲ་བདག་ལ་མི་འབྱུང་གོ་ཟེར་བ་ནང་བཞིན། བདེ་བ་ཅན་གྱི་ལོ་རབས་500་གི་བར་དུ་མེ་ཏོག་པདྨའི་ནང་ལོགས་ལ་འཐོན་ནས། མེ་ཏོག་པདྨ་གི་ནང་ལ་འཐོན་ཚར་དུས་ཕྱི་ལོགས་ནས་ཆོས་སྐུ་སྣང་བ་མཐའ་ཡས་ཀྱི་གསུང་ནི་ཐོས་འདུག་གི་ཡོད་རེད། བདེ་བ་ཅན་ལ་ནི་སྐྱེས་ཚར་རེད། ག་ཟེར་ཁོ་ག་ལ་ཡོད་རེད། མེ་ཏོག་པདྨའི་ནང་ལ་ཡོད་རེད། མེ་ཏོག་པདྨ་ཁོ་རང་ག་ལ་ཡོད་རེད། བདེ་བ་ཅན་གྱི་ཞིང་ཁམས་ཆོས་སྐུ་སྣང་བ་མཐའ་ཡས་ཀྱི་གདུལ་བྱ་གདུལ་ཞིང་དེ་ན་ལ་སྐྱེས་བསྡད་ཡོད་རེད། དེ་ཡིན་དུས་གདུལ་བྱ་ཞིང་ཁམས་རེད་ཡོད་རེད། ཞལ་མཇལ་ཐུབ་ཀྱི་ཡོད་མ་རེད། མེ་ཏོག་ཁ་མི་བཞད་པའི་ལོ་གྲངས་500། བདེ་བ་ཅན་གྱི་ལོ་གྲངས་500་གི་བར་དུ་མེ་ཏོག་ཁ་དེ་ཟུམ་ནས་དེ་འོད་དཔག་མེད་ཀྱི་མདུན་དུ་འགྲོ་དགོས། མཆོད་པ་ཕུལ་དགོས། ཅེས་མཇལ་དགོས་བསམ་ན་མཇལ་ཐུབ་ཀྱི་མ་རེད། དེ་འདྲ་བོ་ཡོད་ཡོད་རེད། དེ་ཡིན་ན་དེ་སོགས་ཐམས་ཅད་མཇལ་མ་ཐུབ་ན་ཡང་དེ་བདེ་བ་ཅན་གྱི་ཞིང་ཁམས་ལ་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཆོས་འཁོར་བསྐོར་ཚད། འོ་ད་རྒྱལ་ཚབ་འཕགས་པ་སྤྱན་རས་གཟིགས་དང་གསང་བདག་ཕྱག་ན་རྡོ་རྗེ་གཉིས་ཀྱི་ཆོས་འཁོར་བསྐོར་ཚད་ཚང་མ་ཐམས་ཅད་གསུང་ཐོས་ཀྱི་ཡོད་རེད། ནང་དུ་བདེ་གཤེགས་ལྡན་གྱི་ཡོད་རེད། ཁོ་བདེ་བ་ཅན་གྱི་ཞིང་ཁམས་ན་ནི་སྐྱེས་ཚར་བ་རང་རེད། འོ་དེ་ནི་ཐམས་ཅད་ལ་ཡང་དེ་ས་ཐོབ་པའི་འཕགས་པ་དང་མ་རེད་དེ། དེ་སོ་སྐྱེ་རང་མཚན་པ་སྐྱེས་འདུག་བ། དེ་སོགས་ཐམས་ཅད་ཡང་མདོར་ན་བདེ་བ་ཅན་ལ་སྐྱེས་ཚར་ཚད་དེ་ཡང་འབྲིང་ལོངས་སྐུའི་འཕོ་བ་ཐེབས་ཚར་མཁན་གྱི་དེ་ལ་བཞག་དགོས་ཀྱི་རེད། ག་རེ་ཟེར་ན་ལོངས་སྐུ་ཚད་ལྡན་གྱི་གདུལ་བྱ་གྱུར་པ་རེད། ལོངས་སྐུ་ཚད་ལྡན་གྱི་ཞིང་ཁམས་སྐྱེས་ཟིན་པ་རེད་བ་ཟེར་ནས། སེམས་ཉིད་སངས་ནས་རྒྱས་མ་ཚར་བ་གང་ཞིག་ལོངས་སྐུའི་གདུལ་བྱ་གྱུར་པ་ནི་ཡིན་པའི་ཕྱིར་ཟེར། དེ་འདྲའི་གི་ཚད་པ་ཚད་ལྡན་གཉིས་དང་ལྡན་པ་ཁྱད་ཆོས་གཉིས་དང་ལྡན་སོང་མཁན་ཅིག་ལ་ད་ལོངས་སྐུའི་འཕོ་བ་ཟེར་གོ་དགོས་ཨེ་མི་སོང་། ལོངས་སྐུའི་འཕོ་བ་ཟེར་མཁན་དེ་སེམས་ཉིད་སངས་རྒྱས་མ་ཚར་བ་གང་ཞིག་གཅིག་གི་ཁྱད་ཆོས། ལོངས་སྐུའི་ཞིང་ཁམས་ལ་སྐྱེས་ནས་ཀྱང་ལོངས་སྐུའི་གདུལ་བྱ་གྱུར་པ་གདུལ་བྱ་ཚད་ལྡན་དུ་གྱུར་པ་ཟེར་ནས། འོ་ད་དེ་གཉིས་ཀྱི་ཁྱད་ཆོས་གཉིས་ལྡན་པ་ཅིག་ལ་དེ་ལོངས་སྐུའི་འཕོ་བ་ཟེར་རྒྱུ་ཅན་དེར་གོ་དོན་དེ་ཤེས་དགོས་སློང་དགོས་རེད་བ། ད་དེ་ཚད་དེ་ལྡན་དེ་བདེ་བ་ཅན་ལ་ཞིང་ཁམས་མེ་ཏོག་པདྨ་གཉིས་པོའི་ནང་འཐིམས་ཏེ་ལོ་གྲངས་500འི་བར་དུ་འཐིམས་བསྡད་ཡོད་རྒྱུ་ཅན་གྱི་སྡིག་ཅན་གྱི་གང་ཟག་དེ་ཡང་དེ་དེ་ཚད་དེ་ལྡན་འདུག་གི་རེད། གང་ཡིན་ཟེར་ན་སེམས་བདེ་བ་ཅན་གྱི་སངས་རྒྱས་ཀྱི་སངས་ནས་རྒྱས་ཚར་ཡོད་མ་རེད། ཡིན་ན་འོད་དཔག་མེད་ཀྱི་འཁོར་དུ་གྱུར་ནས་གསུང་ཐམས་ཅད་ཐོས་འདུག་གི་ཡོད་རེད། དེ་འཁོར་ཐམས་ཅད་ཆོས་ལ་སྒོམ་སྒྲུབ་ཉམས་ལེན་བྱེད་འདུག་གི་ཡོད་རེད། ནང་ལོགས་མེ་ཏོག་པདྨའི་ནང་ལོགས་ལ་ཨེ་རེད། གདུལ་བྱའི་འཁོར་དུ་གྱུར་པ། འོ་ད་དེ་ལོངས་སྐུ་གི་འཕོ་བ་ཐེབས་པ་རེད་ཟེར་ནས། འོ་ད་དེ་རེད། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་པདྨ་བརྩེགས་པ། བདེ་བ་ཅན་གྱི་ཞིང་ཁམས་སུ་པདྨ་བརྩེགས་པ་ཟེར་ཏེ་ནུབ་ཕྱོགས་བདེ་བ་ཅན་ལ་སྐྱེས་ཚད་ཐམས་ཅད་དེ་རྫོགས་བྱེད་ཁོ་ན་རེད། རྫོགས་བྱེད་དེ་ལ་འདྲ་བརྒྱ་མི་འདྲ་སྟོང་རྫུ་འཕྲུལ་ཞིག་བཤད་ཆོག་གི་རེད་དེ། བདེ་བ་ཅན་ལ་སྐྱེ་སྟངས་ཀྱི་རྫུ་འཕྲུལ་དེ་གཅིག་མ་གཏོགས་ཡོད་ནི་མ་རེད་ཟེར་ནས། ད་ལྟའི་རྒྱལ་བའི་བཀའ་ལས་ཇི་ལྟར་གསུངས་པ་བཞིན་དུ་བླ་མའི་ལམ་སྟེ་དེ་ཆགས་མེད་རིན་པོ་ཆེ་གི་ནང་དུ་ཐམས་ཅད་ཆགས་མེད་མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་སྐྱེ་བ་ལེན་པ་ཁོ་ན་ཡིན་གསུངས་ནས་བཤད་ཀྱང་འདུག་བ། དེ་མེ་ཏོག་པདྨའི་ནང་ལས་ཀྱི་འཁྲུངས། མེ་ཏོག་པདྨ་ཁ་བྱེ་བ་ནང་དེ་ནང་ཚུར་དོན་ཡོང་ཆོག་རྒྱུ་ཅན་རྐྱང་རྐྱང་རེད་མ་གཏོགས་གྱུར་པའི་རྫུ་འཕྲུལ་སྣ་ཚོགས་ཀྱི་སྐྱེ་བ་དེ་དེ་སྐྱེ་སྟངས་སྣ་ཚོགས་དེ་བདེ་བ་ཅན་ལ་ཡོད་མ་རེད། སྐྱེ་སྟངས་ངེས་པ་ཅན་དེ་མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་སྐྱེ་བ་ཁོ་ན་རེད་གསུངས་ནས། འོ་ད་དེ་འདྲའི་གསུང་དགོས་རྒྱུ་ཅན་དེ་རེད། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་པདྨ་བརྩེགས་པ་བདེ་བ་ཅན་གྱི་ཞིང་ཟེར་འདི་དགོས་ཀྱི་རེད། ད་པདྨ་བརྩེགས་པའི་ཞིང་ཟེར་བ་དང་བདེ་བ་ཅན་གྱི་ཞིང་ཁམས་དེ་ཚོ་ཐམས་ཅད་གཅིག་པ་རེད་དགོས། རྒྱ་གར་སཾ་སྐྲྀ་ཏ་ཡི་སྐད་ཟེར་ན་སུ་ཁ་ཝ་ཏི་ཟེར་འདུག་གོ་ར། སུ་ཁ་ཝ་ཏི་བདེ་བ་ཅན་གྱི་ཞིང་ཁམས་ནས། ཞིང་ཁམས་གཞན་ལས་ཁྱད་པར་དུ་འཕགས་པའི་རྒྱུ་མཚན་དེ་ཟེར། ད་དེ་ཆགས་མེད་རིན་པོ་ཆེ་གིས་གསལ་བཤད་ཡང་ནས་ཡང་དུ་མཛད་འདུག་རྒྱུ་ཅན་དེ་རེད། ཞིང་ཁམས་དེ་ཁྱད་པར་དུ་འཕགས་པ་རེད་ཟེར་བའི་རྒྱུ་མཚན་ག་རེ་རེད་ཟེར་ན། འཕགས་པའི་གང་ཟག་མ་ཟད་འཆིང་བ་བརྒྱད་ལྡན་གྱི་སོ་སྐྱེ་རང་མཚན་པ་སྐྱེ་ནུས་པ་དང་གཅིག་བྱས། ལན་གཅིག་སྐྱེས་ཟེར་ནས་སླར་འཁོར་བར་མི་ལྡོག་པའི་གི་ཁྱབ་པ་རྣམ་པ། ད་དེ་རེད་ཟེར་ནས་རྒྱུ་མཚན་རྣམ་པ་ཁྱད་ཆོས་མཉམ་པ་གཉིས་ལྡན་གྱི་རེད་ཟེར། ད་དེ་ང་རང་ཚོ་མ་ཎི་བཞིན་དུ་འདོན་ཚར་ཨེ་མི་ཡིན། སྔོན་མ་ཆགས་མེད་རིན་པོ་ཆེ་གིས་ཆགས་མེད་བདེན་མེད་སློབ་སྦྱོང་བྱེད་པའི་སྐབས་སུ་བཤད་འདུག་རྒྱུ་དེ་རེད། ད་ལོངས་སྐུའི་ཞིང་ཁམས་དེ་ལ་ཞིང་ཁམས་ཆོས་སྐུའི་ཞིང་ཁམས་ཡོད་རེད། ལོངས་སྐུའི་ཞིང་ཁམས་ཡོད་རེད། སྤྲུལ་སྐུའི་ཞིང་ཁམས་ཡོད་རེད། ཞིང་ཁམས་ཐམས་ཅད་ཀྱི་ནང་ནས། ས་ཐོབ་མ་ས་པ་འཕགས་པའི་རྟོགས་པ་མེད་བསྡད་པའི་གང་ཟག་ཐམས་ཅད་ཀྱིས་ད་ཅིག་ལྡང་དགོས་ན། ལྡང་རྒྱུ་མ་ནོར་བ་གཅིག་པུ་དེ་ཁྱད་པར་དགུ་གི་འཕགས་བསྡད་རྒྱུ་ཅན་དེ་བདེ་བ་ཅན་གྱི་ཞིང་ཁམས་རེད་ཟེར་ནས། རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་གི་གསོལ་བ་ཅིག་བཏབ་ན་དེ་ན་སྐྱེ་བའི་ཆེད་དུ་གསོལ་འདེབས་བྱས། སྨོན་ལམ་ཅིག་བརྒྱབ་ན་དེ་ན་སྐྱེ་བའི་ཆེད་དུ་བརྒྱབ། དགེ་རྩ་ཅིག་བསྒྲུབས་ན་དེ་ན་སྐྱེ་བའི་ཆེད་དུ་ལ་བསྒྲུབས། འོ་ད་སྡིག་པ་སྦྱོང་ན་དེའི་དོན་དུ་ལ་སྒྲུབ། སྡིག་པ་སྦྱོང་། འོ། ཆོས་སྒྲུབ། དགེ་སྒྲུབ་སྡིག་སྤོང་ཅི་བྱས་ན་དེ་ན་སྐྱེ་བའི་ཆེད་དུ་བྱེད་དོ། ད་དེ་ཁ་ཡོད་ལག་ཡོད་ཀྱི་འབྱོར་ཤ་ཤ་ཅན་གྱི་རེད། སྐྱེ་བ་ལེན་ཐུབ་པ་ཅན་གྱི། སྐྱེ་བ་ལས་སླ་བའི་གི་ཁྱད་ཆོས་དང་། སྐྱེ་ཚར་ནས་བཟུང་སྟེ་ཕྱིར་མི་ལྡོག་པའི་ཁྱད་ཆོས་རྣམ་པ་གཉིས་ལྡན་ཅན་གྱི་རེད་ཟེར་ནས། འོ་ད་དེ་བཤད་འདུག་རྒྱུ་ཅིག་དེ་རེད། ད་དེ་ན་ལ་སྐྱེ་བ་ལས་སླ་བའི་གི་རྒྱུ་མཚན་ག་རེ་རེད་དགོས་ཟེར་ན། ད་དེ་ང་རང་ཚོ་གི་ད་ཅི་ཚ་ཆད་མ་གཏོང་ཙམ་གྱི་ལབ་བཞག་ན་འགྲིག་གི་འདུག་རྒྱས་པ་ནི་ཁ་སང་ང་རང་ཚོ་གི་ཆགས་མེད་བདེན་མེད་སྐབས་བཤད་ཚར་བ་རེད་བ། ད་བདེ་བ་ཅན་ལ་ཅིག་སྐྱེས་ཚར་བའི་སྐྱེ་བ་ལས་སླ་བའི་རྒྱུ་མཚན་ག་རེ་ཟེར་ན། དེ་ན་ལ་སྐྱེ་བ་ལ་བར་དུ་གཅོད་པ་བྱེད་པའི་གི་གེགས་གཉིས་མ་གཏོགས་རྩ་ནས་ཡོད་ནི་མ་རེད་ཟེར། གེགས་གཉིས་དེ་ག་རེ་རེད་དགོས་ཟེར་ན། ཆོས་སྤོང་ལས་ངན་བསམ་པ་མ་གཏོགས་པ། ཆོས་ལ་དད་ཅིང་གསོལ་བ་བཏབ་ཟེར་དགོས། བདེ་བ་ཅན་དུ་ཕྱིན་པའི་སྨོན་ལམ་འགྲུབ་ཟེར་རྒྱུ་ཅན་དེ་ཡིན་དུས་ཙང་ནས། ད་ཆོས་སྤངས་ཟིན་པ་ཅིག་དང་། སྐུར་འདེབས་ལོག་ལྟ་ཅིག་གིས་ཆོས་སྤངས་ཟིན་པ་ཅིག་སྐུར་འདེབས་ལོག་ལྟ་མ་ཤོར་དང་པོ་དད་པ་དག་སྣང་འདྲ་པོ་བཤད་ནས། ཉན་ཐོས་པའི་ཆོས་སྒོ་ལ་ཤོར་ནས་ཕྱི་སོ་སོར་ཐར་པའི་སྡོམ་པ་གཙང་མ་བླངས་ཚར། དེ་བླངས་ཚར་མཚམས་ལ་དེ་ལོག་ལྟ་བྱས་ནས་སོ་ཐར་གྱི་སྡོམ་པ་ལ་སོགས་པ་དང་ཉན་ཐོས་ཀྱི་ཆོས་སྤངས་ཚར་རྒྱུ་འདྲ་པོ། ཡང་ན་བྱང་ཆུབ་སེམས་དཔའི་གི་གདུལ་བྱ་གཅིག་ཏུ་གྱུར་ནས་དད་པ་དག་སྣང་སྒོ་ནས་བྱང་ཆུབ་སེམས་དཔའི་གི་བསླབ་སྡོམ་འདྲ་ཅིག་ནོད། ནོད་ཚར་བའི་རྗེས་སུ་རྗེས་ནས་ལོག་ལྟ་བྱས་ནས་དེ་ནས་ཡང་བྱང་ཆུབ་སེམས་དཔའི་ཆོས་སྤོང་དགོས་རྒྱུ་འདྲ་པོ། ད་ཞེ་ན་ཚ་ཤོས་དང་སྡིག་སྒྲིབ་ཆེ་ཤོས་འདྲ་པོ་ཆོས་སྤོང་རྒྱུ་དེ་གསང་སྔགས་ཀྱི་ཆོས་སྤོང་རྒྱུ་དེ་རེད། འབྲས་བུའི་ཆོས་སྤོང་པ་ཟེར་རྒྱུ་དེ་རེད། འབྲས་བུ་ཐེག་པའི་ཆོས་སྤོང་པ་ཟེར་བ་དེ་གསང་སྔགས་བླ་མེད་ཀྱི་སྒོ་ལ་ཞུགས་ནས་དབང་བཞི་ཡོངས་སུ་རྫོགས་པ་ཐམས་ཅད་དེ། ད་རིགས་བརྒྱུད་ཀྱི་བཀའ་མ་ཡིན་ཀྱང་འདྲ། ཉེ་བརྒྱུད་དེ་གཏེར་མ་ཡིན་ཀྱང་འདྲ། ཟབ་མོ་དག་སྣང་ཡིན་འདྲ། མདོར་ན་གསང་སྔགས་བླ་མེད་ཀྱི་སྒོ་ལ་ཞུགས་ནས་གསང་སྔགས་ཀྱི་དབང་བཞི་ཐམས་ཅད་ཞུ་ཚར། དམ་ཚིག་དང་སྡོམ་པ་ཐམས་ཅད་དམ་ཚིག་སྡོམ་པ་ཚང་མ་ལེན་ཚར། དམ་ཚིག་སྡོམ་པ་ལེན་ཚར། དམ་ཚིག་པ་རེད་ཚར་བའི་རྗེས་སུ་དེ་ནས་ལོག་ལྟ་བྱས་ནས་གསང་སྔགས་ཀྱི་ཆོས་སྤོང་དགོས་རྒྱུ། འོ་ད་དེ་ལྟ་བུ་དེ་ལ་ཆོས་སྤོང་པ་ཟེར་གྱི་ཡོད་རེད། དེ་འདྲའི་ཆོས་སྤོང་ཟིན་པའི་གི་གང་ཟག་ཅིག་ཡིན་ནས་བཟུང་སྟེ་ད་བདེ་བ་ཅན་ནས་སྐྱེ་དགོས་ན། དང་པོ་དེ་གི་སྡིག་པ་དེ་ཕར་སྤངས་པ་ཞིག་སྦྱོང་བ་གྱིས་མ་གཏོགས་གྱུར་པའི་གི་ཆོས་སྤོང་ཟིན་པའི་སྡིག་པ་ཡོད་པ་དེ་རང་རྒྱུད་འགྲིག་ཡིན་དུས་ལ་བདེ་བ་ཅན་སྐྱེ་དགོས་ན་སྐྱེ་ཐབས་རྩ་ནས་ཡོད་ནི་མ་རེད། དེ་བདེ་བ་ཅན་ལ་སྐྱེ་བའི་གེགས་དང་པོ་དེ་དེ་རེད་ཟེར་རྒྱུ། འོ་ད་དེ་རེད། གེགས་གཉིས་པ་དེ་ཆོས་སྤོང་མཚམས་མེད་བྱས་པ་ཟེར། ད་མཚམས་མེད་པ་ལྔ་བྱས་པ་གང་རུང་རེད། མཚམས་མེད་པ་ལྔ་པོ་གང་རུང་བྱས་ན། དཔེར་ན་ཕ་གསོད་ཟིན་པ། མི་རང་གི་མ་གསོད་ཟིན་པ་ལྟ་བུ། དེ་བཞིན་དུ་ནི་དཔེར་ན་ཕ་གསོད་པ་མ་གསོད་པ། དགེ་འདུན་འཁོར་ལོ་གི་དབྱེན་བྱེད་དགོས་པ། སངས་རྒྱས་ཀུན་ལ་ངན་སེམས་ཀྱིས་ཁྲག་འབྱིན་དགོས་པ་ལྟ་བུ། བྱང་སེམས་ངེས་གནས་བཀུམ་པ་ལ་སོགས་པ། འོ་ད་དེ་སོགས་ཐམས་ཅད་ད་མཚམས་མེད་པ་ལྔ་གི་ལས་བྱེད་རྒྱུ། ལྔ་པོ་ཐམས་ཅད་བྱེད་མཁན་ཅིག་ཏུ་སྲིད་ཀྱི་མ་རེད། དེ་ཡིན་ན་ལྔ་པོ་གང་རུང་ཅིག་བྱས་ན་ཡང་དེ་བདེ་བ་ཅན་ལ་སྐྱེ་ཐུབ་ཀྱི་མ་རེད། དེ་སྐྱེ་དགོས་པ་བྱས་པ་ལ་དང་པོ་དེ་མཚམས་མེད་ཀྱི་ལས་བྱས་པ་དེ་སྡིག་སྒྲིབ་དེ་ཕར་སྦྱོང་བ་གྱིས་མ་གཏོགས། སྦྱོང་མ་ཚར་བར་དུ་དེ་སྡིག་པ་དེ་ཁོ་ནས་བདེ་བ་ཅན་ལ་འགྲོ་ས་རྩ་ནས་ཡོད་མ་རེད། སྐྱེ་བ་ལེན་ས་རྩ་ནས་ཡོད་ནི་མ་རེད་ཟེར་རྒྱུ་ཅན། འོ་ད་གེགས་གཉིས་པོ་དེ་དེ་སྟེང་འདུག་གི་ཡོད་རེད་བ། བདེ་བ་ཅན་ལ་སྐྱེ་བའི་གེགས་སུ་ཆོས་སྤོང་མཚམས་མེད་བྱས་པ་མ་གཏོགས་པ་ཟེར། དེ་ལས་གཞན་པའི་གང་ཟག་དེ་སྡིག་པ་གཉིས་ཀྱིས་མ་གོས་པའི་གི་གང་ཟག་དེ་སྡིག་པ་གཉིས་མེད་བཟོ་མ་ཚར་བའི་གང་ཟག་ཅིག་ཡིན་ནས་བཟུང་སྟེ་ད་བདེ་བ་ཅན་ལ་སྐྱེ་བའི་གི་གོ་སྐབས་ཡོད་རེད། སྐྱེ་བའི་ཐབས་ཤེས་ཡོད་རེད། སྐྱེ་ཐུབ་ཀྱི་རེད་ཟེར། བདེ་བ་ཅན་ལ་སྐྱེ་བ་ལ་གེགས་བྱེད་ཐུབ་ཀྱི་མ་རེད་བསམ། དེ་ག་རང་རྒྱུ་ལ་མ་བརྟེན་པའི་གི་འབྲས་བུ་བདེ་བ་ཅན་ནས་སྐྱེ་འགྲོ་དེ་འདྲའི་སྲིད་ཀྱི་མ་རེད་བ། རྒྱུ་འབྲས་ཆོས་ཉིད་ཀྱི་བདེན་པ་ཡིན་དུས་བསླུ་བ་མེད་པ་དེ་རྒྱུ་གཅིག་སྒྲུབ་དགོས་ཀྱི་རེད། རྒྱུ་ག་རེ་ཟེར་ན། ད་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་ཉམས་སུ་ལེན་དགོས་ཀྱི་རེད་ཟེར། བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་པོ་ག་རེ་ཟེར་ན་ལས་སླ་པོ་རེད། ཐེག་ཆེན་སེམས་བསྐྱེད་ཀུན་སློང་ཚད། ཐེག་ཆེན་སེམས་བསྐྱེད་འོ་བདེ་བ་ཅན་ལ་སྐྱེ་འདོད་ཀྱི་ཀུན་སློང་ཚད་ལྡན་ཡོད་པ་དང་གཅིག་བྱས། དེ་ནས་ག་རེ་ཟེར་གི་རེད། རྒྱུ་ཚོགས་བསགས་སྒྲིབ་སྦྱོང་བྱེད་པ་དང་གཉིས་རེད། ག་རེ་ཟེར་གི་རྟེན་ཚོགས་ཞིང་ས་ལྟེ་བ་བདེ་བ་ཅན་གྱི་ཞིང་བཀོད་དང་། དེ་འོད་དཔག་མེད་གཙོ་འཁོར་གསུམ་པོ་སྒོམ་རྒྱག་རྒྱུ། དམིགས་རིམ་སྒོམ་རྒྱུ་ལ་སོགས་པ་དང་གསུམ་རེད། དེ་ལྟར་བཤད་པའི་དགེ་རྩ་གཞན་དོན་བདེ་བ་ཅན་དུ་སྐྱེ་བའི་ཆེད་དུ་བསྔོ་བ་སྨོན་ལམ་མཚམས་སྦྱར་རྒྱུ་དེ། དེའི་རྣམ་པ་བཞི་དེ་གི་ཉམས་ལེན་བྱེད་ཤོག་དོ། དེ་བདེ་བ་ཅན་ལ་སྐྱེ་གི་རེད་ཟེར་ནས། འོ་ད་དེ་སོགས་ཐམས་ཅད་གསུང་གི་ཡོད་རེད། དེ་ཆོས་སྤོང་མཚམས་མེད་ལྔ་པོ་བྱས་མ་བསགས་པའི་གི་གང་ཟག་དེ་ཐར་རྒྱ་སྒོ་རྒྱ་འཆི་བ་ལ་ཐུག་ལ་བབས་སོང་ན་ཡང་། དེ་ངེས་འབྱིན་གྱི་དམ་པ་ཐམས་ཅད་གསུང་གི་ཡོད་རེད་གོ། དེ་ངས་ཕལ་ཆེར་གི། ད་ ད་ང་འཆི་བ་ཐོག་ཏུ་བབས་ཚར་བ་དེ་ནས་ཚར་དུས། དེ་སྔའི་བར་ཆད་ཚེ་རབས་ཐོག་མ་མེད་པ་ནས་ཉི་མ་དེ་རིང་བར་དུ་དཀར་པོ་དགེ་བའི་གི་ལས་བསགས་ཡོད་ཚད་ཐམས་ཅད་དེ་ང་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་ཕར་བསྔོ་བ་སྨོན་ལམ་གྱི་རྒྱས་བཏབ། དུས་ད་ལྟ་བར་དུ་ཚེ་རབས་ཐོག་མེད་ནས་ད་ལྟ་ཐུག་གི་བར་དུ་སྡིག་པ་མི་དགེ་བ་བཅུ་དང་མཚམས་མེད་པ་ལྔ་དང་དེ་དང་ཉེ་བ་ལྔ་ལ་སོགས་པ་བྱས་མྱོང་ཚད་ཀྱི་སྡིག་སྡིག་ཐམས་ཅད་འོད་དཔག་མེད་ཀྱི་མདུན་དུ་ལ་བཤགས་པ་ཚད་ལྡན་བྱས། འགྱོད་པ་མེད་ན་བཤགས་པས་མི་དག་པ་ཡིན་དུས་འགྱོད་པ་སྔར་བྱས་སྡིག་པ་ཁོང་དུ་དུག་སོང་བ་ལྟ་བུ་ཅན་གྱི་འགྱོད་བཤགས་དྲག་པོའི་སྒོ་ནས་འགྱོད་པ་གྱིས། ད་ཕྱིན་ཆད་ད་ལ་ད་ནས་བཟུང་སྟེ་ལ་མ་འོངས་པ་ན་རང་གི་ལུས་ལོངས་སྤྱོད་དགེ་ཚོགས་དང་བཅས་པ་ཅི་ཡོད་ཚད་ཐམས་ཅད་དུ་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ལ། ད་དམིགས་བཅས་བསོད་ནམས་ཀྱི་ཚོགས་དམིགས་མེད་ཡེ་ཤེས་ཀྱི་ཚོགས་ཅི་རིགས་པ་ཐམས་ཅད་ཀྱི་དོན་དུ་ལ་སྐྱེ་བསམ་པ་ཅིག་གི་བློ་ཐག་ད་ཆོད་ཤ་ཤ་ཅིག་ཅིག་རྫོགས་ཆེན་པའི་སྐབས་མ་ལ་ན་བློ་ཐག་ཁྲིག་ཆོད་ཁྲིག་སེ་ཆོད་པ་ཅིག་གི་ཁྲིག་ཆོད་ཀྱི་རྟོགས་པ་ཅིག་དེ་རིང་བཟོས་ནས་དེ་སྨོན་ལམ་དེ་དེ་བཞིན་དུ་འོད་དཔག་མེད་ཡིད་ལ་བྱེད་ཀྱིན་བྱེད་ཀྱིན་སྨོན་ལམ་གཏད་ཀྱིན་གཏད་ཀྱིན། དེ་ནི་ཁ་ཕྱི་བལྟས་མེད་པ་རང་གི་ཅིག་ཆགས་སེམས་བྱེད་ས་བྱེད་པའི་གི་བཟའ་ཟླ་བུ་ཕྲུག་ཡིན་ན་འདྲ། བསགས་པའི་རྒྱུ་ནོར་ཡིན་ན་འདྲ། གཉེན་ཉེ་འཁོར་སུ་ལ་ཡང་དེ་ནི་ཞེན་ཆགས་མེད་པ་ཅན་གྱི་ན་ནི་ཕྱི་བལྟས་གར་ཟེར་བྱ་རྒོད་གཉིད་ལས་ཐར་བ་གི་ནུབ་ཀྱི་ཕྱོགས་ཀྱི་ནམ་མཁར་ཕྱི་བལྟས་མེད་པར་བྲོས་པ་བཞིན་དུ་བྱས་ནས་ཕྱི་བལྟས་ཀྱི་ཡིད་ཆགས་ཞེན་ལུས་གང་ཡང་མེད་པ་ཅན་གྱི་ཐག་ཁྲིག་སེ་བྱས་ནས་འོད་དཔག་མེད་ཡིད་ལ་བྱས་ནས་དེའི་སྟེང་དུ་ལ་དེ་དབུགས་རྔ་རྫོགས་ཐུབ་པ་ཅིག་ཏུ་ཤི་ཐུབ་པ་ཅིག་བྱུང་ན། དེ་མ་ཐག་ནས་བདེ་བ་ཅན་དུ་རྫུས་ཏེ་མེ་ཏོག་པདྨའི་སྙིང་པོ་རྫུས་ཏེ་སྐྱེ་བ་ལེན་འགྲོ་གི་རེད་བསམ། དེ་འོད་དཔག་མེད་ཀྱི་ད་ནི་སྨོན་ལམ་གྱི་ཁྱད་པར་དང་། འོད་དཔག་མེད་པའི་འཕྲིན་ལས་ཀྱི་ཁྱད་ཆོས་དང་། འོད་དཔག་མེད་པའི་རྒྱུད་ཡོངས་སུ་སྦྱོང་བའི་གི་དེ་ནི་ལས་དང་བྱེད་ལས་དང་སྨོན་ལམ་གྱི་ཁྱད་པར་ཅན་ཅིག་ཡིན་བསམ་ནས། ད་རྒྱལ་བའི་གི་བཀའ་གི་ནང་ནས་ཇི་ལྟར་གསུངས་པ་བཞིན་དུ་དེ་བླ་མའི་གི་ལུང་ནང་ནས་ཡང་ནས་ཡང་དུ་དེ་གསུང་དུ་འཇུག་གི་དོན་དག་དེ་རེད། དེ་ཡིན་དུས་བདེ་བ་ཅན་ལ་སྐྱེ་སླ་བའི་གི་རྒྱུ་མཚན་དེ་རེད། ས་ཐོབ་དགོས་མ་རེད། སངས་རྒྱས་དགོས་མ་རེད། འོ་ད་དེ་ལྟ་བུའི་རྐྱེན་གྱིས་སྐྱེ་མི་ཐུབ་པའི་གི་གེགས་ཉེས་ཆོས་སྤོང་མཚམས་མེད་བྱས་པའི་གི་སྡིག་སྒྲིབ་ཉམས་དེ་ཕར་སྦྱོང་། དེ་བདེ་བ་ཅན་ལ་སྐྱེ་བ་བྱེད་པའི་རྒྱུ་བཞི་པོ་དེ་གི་རྒྱུ་སྦྱོང་བ་ལྟ་བུ་དེ་འདྲའི་ཙམ་གྱིས་བྱེད་ཐུབ་ན་ཡང་། དེ་སྡིག་པ་གཞན་དག་ག་རེ་བྱེད་མི་རྟག་18་བསད་ཟིན་པའི་གི་སྡིག་རྒན་ཅིག་ཡིན་ན་བདེ་བ་ཅན་ལ་སྐྱེ་བར་གེགས་བྱེད་མི་ཐུབ། དེ་སྐྱེ་ཐུབ་འགྲོ་གི་རེད་ཟེར་ནས། འོ་ད་བཤད་འདོད་ཀྱི་རྐྱེན་དེ་སྐྱེ་སླ་བའི་གི་ཀུན་སློང་དེ་རེད། སྐྱེ་སླ་བའི་གི་ཁྱད་ཆོས་ཟེར་རྒྱུ་དེ་རེད།